ཡིན་པ་ད་ཐུགས་སུ་ལབ་ཡོང་གི་ལ་འདི་དེ་ཐལ་འགྱུར་བ་ལ་བཤད་དགོས་རེད་བ། ད་ཚོགས་ལམ་པ་ལ་བཤད་པའི་སྒང་ལ་ད་ག་རེ་བཤད་པ་རེད་ཟེར་ན་ད་ཚོགས་ལམ་པ་གྲུབ་མཐའ་སྨྲ་བ་གཞན་དེ་འདྲ་ཡོད་རེད་བ་ད། རེད་བ། ཉན་ཐོས་གྲུབ་མཐའ་སྨྲ་བ་མདོ་སྡེ་བ་དང་སེམས་ཙམ་པ་དང་ཟེར་མཁན་དེ་འདྲ་ཡོང་གི་རེད་བ། རང་རྒྱུད་པ་དེ་ཚོ་ཡོང་གི་རེད་བ། དེ་ཡོད་བ་དེ་ག་ཡོང་ན་ཡ་ཡི་ཐེག་ཆེན་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་བ་ཚོགས་ལམ་པ་བཞག་ནི་མེད་དེ། ད་ཉན་ཐོས་ལ་ཡང་ཚོགས་ལམ་པ་དེ་འདྲའི་དབུ་མ་རང་རྒྱུད་པ་ཡོང་ཆོག་གི་རེད། སེམས་ཙམ་པ་ཡོང་ཆོག་གི་རེད། མདོ་སྡེ་བ་དེ་བྱེ་བྲག་སྨྲ་བ་ཡོང་ཆོག་ད་དེ་ཚོས་སྟོང་ཉིད་མ་རྟོགས་པ་རེད། མ་རྟོགས་པ་ཡིན་ཙང་ད་ཉན་ཐོས་ལ་སྟོང་ཉིད་རྟོགས་མ་རྟོགས་གཉིས་དབྱེ་དགོས་ལ་གསུངས། དབྱེ་བའི་འོ་ད་ཚོགས་ལམ་གྱི་གནས་སྐབས་ལ་བཞག་ན་མ་གཏོགས་ཐལ་འགྱུར་ལུགས་ལ་གཞན་ཤོག་ཤེས་མ་རེད། རེད་པ། སྦྱོར་ལམ་ལ་གནས་པའི་གང་ཟག་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་ཀྱི་རེད། ད་ཐལ་འགྱུར་ལུགས་རེད་པ། ད་ཐལ་འགྱུར་ལུགས་ལ་དེ་ནང་གི་ཚོགས་ལམ་ཆེན་པོ་ལ་སྟོང་ཉིད་རྟོགས་པས་ཁྱབ་ཀྱི་རེད། ཁོ་ག་ཡོང་ན་སྟོང་ཉིད་ལ་དམིགས་པའི་ཞི་གནས་དེ་ཐོབ་འགྲོ་གི་རེད། གཅིག་པ་རེད། ཁོ་སྟོང་ཉིད་ལ་དམིགས་པའི་ཞི་གནས་དེ་དེའི་གནས་སྐབས་ལ་ཐོབ། སྟོང་ཉིད་ལ་དམིགས་པའི་ལྷག་མཐོང་དེ་དེ་སྦྱོར་ལམ་གྱི་གནས་སྐབས་ལ་ཐེག་པ་གསུམ་ཀ་ལ་གཅིག་པ་ལ་འགྲོ་བ་རེད་མ་གཏོགས་གཞན་མི་ཁག་པོ་རེད་པ། དེ་གཅིག་པ་ལ་འགྲོ། སྒོམ་བྱའི་ལྟ་བ་ལ་མཐོ་དམན་ཁྱད་པར་མེད་པ་རེད་པ། སྒོམ་བྱའི་ལྟ་བ་ལ་མཐོ་དམན་ཁྱད་པར་མེད་པ་ཡིན་ཙང་ཉན་ཐོས་ལ་ལྷག་མ་ཞི་ལྷག་གཉིས་ཐོབ་སྟངས་ཀྱི་རིམ་པ་དེ་དུས་ཡུན་ང་རང་ཚོ་དབུ་མ་རང་རྒྱུད་པའི་ཐེག་ཆེན་ལ་སྦྱར་བ་ནང་བཞིན་གཅིག་པ་འགྲོ་གི་རེད། དེ་དུས་ཡུན་དབུ་མ་རང་རྒྱུད་པའི་ལུགས་ལ་ཁོ་ཉན་ཐོས་ལ་དེ་འདྲ་མིན་པ་དང་རང་ཐེག་ཆེན་ལ་ཡིན་པ་དེ་ལྟ་བ་ལ་མཐོ་དམན་ཁྱད་པར་ཡོད་པའི་རྒྱུ་མཚན་བཏང་ནས་སླེབས་པ་རེད་པ། ཐལ་འགྱུར་ལུགས་ལ་ལྟ་བ་འོ་རང་ལ་མཐོ་དམན་ཁྱད་པར་མེད་པ་རེད་པ། ཐེག་པ་གསུམ་གྱི་སྒོམ་བྱའི་ལྟ་བ་ལ་མཐོ་དམན་མེད་ན་ཡང་དབང་པོ་རྣོ་འབྲིང་གི་ཁྱད་པར་དེ་ད་གང་གི་ཆ་ནས་ད་ག་ཚང་ཡིན་བརྟག་སྟོང་པ་ཉིད་དེ་མྱུར་དུ་གཏིང་དཔོག་མ་དཔོག་གི་སྟེང་ནས་ཤེས་ཡོན་ནི་གསུངས་པ་ཅིག་དང་ག་ནས་ཤེས་ས་ཡོད་དེའི་སྟེང་ནས་ཤེས་པ་རེད་གསུངས་པ་རེད་བ། ཞི་བ་བཟུང་བ་ཡིན་གྱི་ནི་ལ་དེ་གསུངས་འདུག་བ། ཉན་ཐོས་ལ་ཡང་དེ་ཁོ་ན་ཉིད་རྟོགས་པ་དང་མ་རྟོགས་པ་གཉིས་སུ་དབྱེ་དགོས་པའི་ཕྱིར། མངོན་རྟོགས་རྒྱན་དུ་ཡང་ཐེག་དམན་ལ་ཚུལ་གཉིས་གསུངས་པས་ཟེར་ཏེ། ཡང་སྒྲ་དེ་གང་ཡིན་ཟེར་ན། ཐལ་འགྱུར་ལུགས་ལ་གཉིས་ཡོད་རེད་ཟེར། མངོན་རྟོགས་རྒྱན་དུ་ཡང་ཐེག་དམན་ལ་ཚུལ་གཉིས་གསུངས་པས། གཟུང་འཛིན་རྫས་ཐ་དད་དུ་བདེན་པ་འཛིན་པ་ལ། ཤེས་སྒྲིབ་ཏུ་འཇོག་མི་འཇོག་གཉིས་ངེས་པར་བྱ་དགོས་སོ། གསུངས་ད། ད་ག་རེ་གསུངས་འདུག་མངོན་རྟོགས་རྒྱན་དུ་ཡང་ཐེག་དམན་ལ་ཚུལ་གཉིས་གསུངས་པས་གཟུང་འཛིན་རྫས་ཐ་དད་དུ་བདེན་པར་འཛིན་པ་ལ་ཤེས་སྒྲིབ་ཏུ་འཇོག་མི་འཇོག་གཉིས་ངེས་པར་བྱ་དགོས་སོ་ཟེར་ག་ལ། ཐ་སྤྱི་དང་སྤྱི་བཤད་ཀྱི་སྟེང་ནས་བཤད་ན་ད་ཁོ་ཐལ་འགྱུར་ཡིས་ཤེས་སྒྲིབ་ཏུ་འདོད་ཀྱི་མ་རེད། རང་རྒྱུད་འདོད་ཀྱི་རེད་ཟེར་གྱི་བཤད་ན་ད་རེད་དེ། ཡིན་ད་འདི་གསུང་གི་ཡོད་མ་རེད། མངོན་རྟོགས་རྒྱན་དུ་ཡང་ཐེག་དམན་ལ་ཚུལ་གཉིས་གསུངས་པས། གཟུང་འཛིན་རྫས་ཐ་དད་དུ་བདེན་པ་འཛིན་པ་ལ། ཐ་དད་དུ་བདེན་པ་འཛིན་པ་ལ་ཤེས་སྒྲིབ་ཏུ་འཇོག་མི་འཇོག་གཉིས་ངེས་པར་བྱ་དགོས་སོ་གསུངས་ང་ལ། གཟུང་འཛིན་རྫས་ཐ་དད་པའི་ཕྱི་རོལ་དོན་དུ་བདེན་པར་ཞེན་པའི་བློ་དེ་ལ་ཤེས་སྒྲིབ་འཇོག་མི་འཇོག་གཉིས་ངེས་པར་བྱ་དགོས་སོ་གསུངས་ང་ལ། དབུ་མ་རང་རྒྱུད་པ་རང་གི་ལུགས་ལ་ཤེས་སྒྲིབ་འཇོག་མི་འཇོག་གཉིས་བྱ་དགོས་ཡ་ཨ་ཡིན་ནོ། ཕྱི་རོལ་དོན་ཕྱི་རོལ་རེད་བ། གཟུང་བ་ཕྱི་རོལ་བདེན་པར་འཛིན་པའི་བདེན་འཛིན་དེ་ཤེས་སྒྲིབ་ཡིན་ཟེར། རང་རྒྱུད་ལུགས་ལ་རང་རྒྱུད་པ་གང་གིས་ཟེར་གྱི་མ་རེད། ཟེར་གྱི་རེད། རང་རྒྱུད་ཤེས་སྒྲིབ་ཡིན་ནོ། ཟེར་གྱི་རེད་བ། དེ་འདི་ཡིན་ད་གཉིས་གསུངས་འདུག་བ། མངོན་རྟོགས་རྒྱན་དུ་ཡང་ཐེག་དམན་ལ་ཚུལ་གཉིས་གསུངས། ལེགས་ལྡན་གྱིས་ཐེག་དམན་ལ་སྟོང་ཉིད་རྟོགས་པ་མེད་ལབ་པ། སུ། སློབ་དཔོན་ལེགས་ལྡན་གྱིས། ཐེག་དམན་ལ་སྟོང་ཉིད་རྟོགས་པ་མེད་ཟེར། ག་བ། རེད་ངེས་ལ་རེད་ངེས་ལ། ཐེག་དམན་ལ། ཐེག་དམན་ལ་མེད་ཟེར་གྱི་མ་རེད་བ། ཐེག་དམན་རེད་ངེས་ལ། རིགས་ངེས་ལ། དེ་འདི་ནི་རིགས་ངེས་ལ་མེད་ཟེར་ཡས་དེ་ལན་འདི་ཡི་སྟེང་ག་དེ་ཟེར། རིགས་ངེས་ལ་སྟོང་ཉིད་རྟོགས་མེད་ཟེར་ག་བ་ཟེར་གྱི་འདུག་ལ་ཡོད་ས་ད་ལྟ་དེ་དྲང་ངེས་ནང་ན་ཨ་འདི་ཚོགས་འདི་ལ་ཉན་རང་ཆོས་ཀྱི་བདག་མེད་རྟོགས་པ་རུ་མ་རྟོགས་པའི་དབུ་མ་པ་རྣམས་ཀྱིས་བཞེད་པ་ཡིན་ནམ། ཆོས་ཀྱི་བདག་འཛིན་འཁོར་བའི་རྩ་བ་གསུངས་པ་དེ། ཨ་ནི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་པར་འདོད་པའི་དབུ་མ་པ་རྣམས་ཀྱིས་བཞེད་པ་ཡིན་ནོ་ལབ་ནོ། ག་འདྲ་ཟེར། དྲང་ངེས་ལེགས་བཤད་སྙིང་པོ་ནང་ལ། ཡོད་ད། མདོ་སྡེ་སྤྱི་དབུ་མ་རང་རྒྱུད་གཉིས་ཀ་ཡི་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལ་སྟོང་ཉིད་མ་བསྟན་ཟེར་གཉིས་ཀས་ཟེར་གྱི་རེད། དེ་ཁྱིམ་ཚང་གི་དོན། ཁྱིམ་ཚང་དོན། ག་རེ་བྱེད་འདུག་ག་དེ་ང་དེ་ཟེར་སྙིང་བྲོ་གི་ཡོད། ད་ལྟ་དེ་ཨ་ནི་རེད་ནོ་ན། ཐེག་པ་དམན་པ་རིགས་ངེས་པ་ལ་ཡང་སྟོང་ཉིད་རྟོགས་པ་མེད་ཟེར་བ་མི་འཐད་དེ། ཨ་ནི་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་སོགས་ཀྱི་རྣམ་གཞག་འཐད་པའི་ཕྱིར། ཨོ་དེ་ཉིད་ད་དང་པོ་ཉིད་ནས་ཐེག་པ་དེ་ནི་རིགས་ངེས་ལ་ཟེར་གྱི་རེད་ད། ཐེག་པ་དམན་པ་རིགས་ལ་ངོ་། ཨོ་དེ་དང་པོ་ཉིད་ཐེག་པ་སྐབས་དེ་ལ་སྐབས་དེ་ལ་གཞུང་བརྒྱ་ནས་གསུངས་པའི་སྐད་ཆ་དེ་ཡོང་བ་རེད་བ། དེ་ད་ད་དེ་འཁོར་ལོ་གཞུང་བརྒྱ་ནས་གསུངས་པའི། རྗེས་འབྲང་འདོད་གསུམ་ཐེག་པ་ཐུན་མོང་དོན་ལ་འགྲོ་གི་འདུག་བ། དེ་ད་ལོ་ལ་དེ་འགྲོ་བ་རེད། ཐེག་པ་ཐུན་མོང་དོན་ལ་འགྲོ་གི་འདུག་མ། འགྲོ་གི་མི་འདུག་ཏན་ཏན་བསམ་བློ་གཏོང་བྱེད་ང་ཡིན་ད་དེ་དོགས་པ་ཡོད་ད། སེམས་ཙམ་དང་བར་པའི་བསྟན་དོན་གཉིས་པོ་དེ་དགོངས་པ་གཅིག་ག་རེད། མེད་དགོངས་པ་གཅིག་རེད་བ། རེད་བ། ད་བསྟན་དོན་གཙོ་བོ་ཡིན་ནའང་འདྲ། བསྟན་དོན་ཁོ་རང་ཟེར་ནའང་འདྲ། ཁྱོད་རྣམས་ཚིག་ཟིན་ན་ཟིན་ཁས་ལེན་ན་བསྟན་དོན་དགོངས་པ་གཅིག་རེད། ད་ཀྱོག་ཙེ་བྱས་ན་བསྟན་དོན་གཙོ་བོ་དགོངས་པ་གཅིག་རེད། བསྟན་དོན་གཙོ་བོ་དགོངས་པ་གཅིག་ཡིན་ལ། ད་ཡི་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་རིགས་ཅན་གཉིས་པོ་དེ་དག་ཡ་ཡི། རྒྱས་འབྲིང་བསྡུས་གསུམ་ནི་ཆེད་དུ་བྱ་བའི་གདུལ་བྱ་རིགས་ཅན་གཉིས་པོ་དེ་ལ་དབང་པོ་རྣོན་རྟུལ་ཁྱད་པར་ཤེས་དགོས་ཡོད། དབང་པོ་རྣོན་པོ་ཆེན་པོ་ཁྱད་པར་ཡོད་རེད་བ། ཤེས་པ་རེད། ཡོད་རེད། ཤེས་པ་ཡིན་ཙང་རྒྱས་འབྲིང་བསྡུས་གསུམ་ནི་ཆེད་དུ་བྱ་བའི་གདུལ་བྱ་དབང་རེད་བ། རིགས་ཅན་གཉིས་པོ་དེ། རིགས་ཅན་གཉིས་པོ་དེ་དབང་པོ་རྣོ་བ་འགྲོ་བ་རེད། རྣོ་བ་ཡིན་ཙང་རིགས་ཅན་གཉིས་འདུག་བ། སྐུ་ཡོད་མ་རེད། ཁྱེད་ཚོ་ཡིན་ད་ལན་གོ་རྒྱག་གི་རྒྱུ་ལ་རིགས་ཅན་གཉིས་ལ་དབང་པོ་རྣོན་རྟུལ་ཡོད་རེད་ཟེར་གྱི། རིགས་ཅན་གཉིས་འདུག་བ་བྱེད་པ་ཚོ་ལ་ཡོད་མ་རེད་ཟེར་འདི་ག་རེ་ཟེར། རྒྱས་འབྲིང་བསྡུས་གསུམ་རིགས་ཅན་གཉིས་པོ་དེ་དང་བསྟན་དོན་ཆེད་དུ་བྱ་བའི་གདུལ་བྱ་རིགས་ཅན་གཉིས་ཡོད་རེད། བྱས་ཙང་རིགས་ཅན་གཉིས་དང་མ་ཡིན་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་གཉིས་མ་བསྟན་པའི་དགོངས་པ་དེ་གཅིག་ཡིན་ན་ཡང་དབང་པོ་རྣོན་རྟུལ་གྱི་ཁྱད་པར་ཤེས་ཀྱི་ཡོད་རེད། དབང་པོ་རྣོན་རྟུལ་ཁྱད་པར་ཡོད། དབང་པོ་རྣོན་རྟུལ་གཉིས་ཁྱད་པར་ཤེས་ཡོང་ག་ལ་དབང་ཕ་ཡི་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་རིགས་ཅན་གཉིས་པོ་དེ་དབང་པོ་རྟུལ་བ་ཤེས་ཡོད། ཡ་ཡི་དབང་པོ་གཅིག་པོ་ལ་རྟུལ་བ་ཤེས་ཡོད། རྟུལ་བ་ཤེས་པ་དེ་ག་རེ་ཟེར་ན་ཕ་ཡི་དགོངས་དོན་དེ་རྒྱས་འབྲིང་བསྡུས་གསུམ་དགོངས་དོན་དེ་འཁོར་ལོ་ཐ་མའི་བཀྲལ་བ་ལ་ལྟོས་ནས་རྟོགས་དགོས་ཀྱི་ཡོད། རྒྱས་འབྲིང་བསྡུས་གསུམ་ཆེད་དུ་བྱ་བའི་གདུལ་བྱ་རིགས་ཅན་གཉིས་པོ་དེའི་བསྟན་དོན་གཙོ་བོ་དེ་འཁོར་ལོ་ཐ་མའི་བཀྲལ་བ་ལ་ལྟོས་མ་དགོས་མདོ་ཁོ་རང་ལ་བརྟེན་ནས་རྟོགས་ཆོག་གི་ད། ཁོས་བྱེད་དབང་པོ་རྣོ་བ་འགྲོ་བས་ཁོ་ད་ཁོ་ལ་རིགས་ཅན་གཉིས་འདུག་བ། འདི་ཟིན་དུ་བསྟན་བྱ་ཡོད་དེ་ནི་ཚད་མ་ཡོད། ཆེ་ཆུང་རིགས་ཅན་གཉིས་ཀ་ཡོད་ཟེར་ན་གར་གཏོང་ཆོག་ད་ས་གཏོང་དགོས་རེད་བ། དེ་སེམས་ཙམ་ལ་ཚེ་རིང་ཐུང་། བསམ་ཁ་དེ་ཡ་ཧ་ཅང་སྐྱོན་སུ་ཤོར་ས་མ་རེད། ཡོད་འདྲ། ཁོ་ག་སྐྱོན་མི་འདུག་དེ། དེ་མེད་སེམས་ཚེ་འགྲིག་མ་རེད། ལུས་འདི་ཁུངས་འདི་ཁྱོད་མར་མོ་ཁྱོད་ལ་རྒྱུ་མཚན་ག་རེ་བཤད་པ་ཟེར་ན་དྲི་བ་འོ་སྐོར་ལ་བཀོད་སུ་ཞུས་པ་རེད་བྱས་པ་འདིའི་ག་བས་འདི། དང་པོ་རྒྱུད་སྨིན་པ་བྱེད། གཉིས་པས་འཁོར་བ་ལས་གྲོལ་བར་བྱེད། གསུམ་པས་ཐེག་པ་ཆེན་པོའི་ལམ་ལ་བཀྲི་བར་བྱེད་བྱེད་པ་རེད་བ། གསུམ་པས་ཐེག་ཆེན་ལམ་དུ་བཀྲི་ཡོད་རེད་བ། རེད། བཀྲི་ཚུལ་དེ་ལ་ཟབ་མོའི་ལམ་གྱི་རིམ་པ་བསྟན་ཚུལ་གཅིག་དང་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཚུལ་གཉིས་ཀྱི་སྒོ་ནས་བཀྲི་ཚུལ་གཉིས་ཡོད་རེད། དེའི་ཕྱིར་ཟབ་མོའི་ལམ་གྱི་རིམ་པ་བསྟན་ཚུལ་སྒོ་ནས་བཀྲི་ཡོང་ག་ལ་དེ་ལྟ་བུའི་གསུམ་པ་དེས་ཐེག་དམན་གྱི་གང་ཟག་རེད། དེ་ལ་དེ་ནི་ཟབ་མོ་ལམ་གྱི་རིམ་པ་དེ་བསྟན་ནས་བཤད་ཀྱི་ཡོད་རེད། གསུམ་པས། གཉིས་པས་འཁོར་བ་ལས་གྲོལ་བར་བྱེད་ཟེར་གཉིས་པ་དེ་ག་རེ་ཟེར། འཁོར་བ་ལས་གྲོལ་བྱེད་ལམ་གོ་རང་རྒྱུད་དུ་རྫས་ཡོད་སྟོང་རྟོགས་བློ་ཁོ་རང་རེད། རང་རྒྱུད་ཀྱི་ལུགས་རེད་བ། གསུམ་པའི་ཆེད་དུ་བྱ་བའི་གདུལ་བྱ་དེ་བྱང་ཆུབ་སེམས་དཔའ་རེད་ཚང་མ་རེད། མི་རེད། ཁྱེད་རང་ཚོ་ཡིན་ཏེ་འགྲོ་སྟངས་དེ་བྱས་ན་གཉིས་པས་འཁོར་བ་ལས་གྲོལ་བར་བྱེད་ཟེར་གཉིས་པས་འཁོར་བ་ལས་གྲོལ་བར་བྱེད་ཡོ། རང་རྒྱུད་དུ་རྫས་ཡོད་སྟོང་བ་དེ་མ་རེད་བ། མ་རེད། སྟོང་ཉིད་རྟོགས་པའི་བློ་དེ་རེད་བ། སྟོང་ཉིད་རྟོགས་པའི་བློ་དེ་དབུ་མ་རང་རྒྱུད་ལུགས་ལ་འཁོར་བ་ལས་གྲོལ་བྱེད་ཀྱི་ལམ་གྱི་གཙོ་བོ་མ་རེད་བ། ཡ་མ་རེད། ཐར་པ་ཐོབ་ལ་སྟོང་ཉིད་རྟོགས་དགོས་མ་རེད་བ། དེ་དུ་དེ་དེ་ཡིན་ག་བ། གང་ཟག་དེ་ལ་དེ་དུ་བསྟན་ནི་དོན་མེད་དོན་གཞན་འདྲེན་བྱེད་དོ། ཐེག་པ་དམན་པར་རིགས་ངེས་པའི་གང་ཟག་རེད། དེ་ཡིན་ན་སྟོང་ཉིད་རྟོགས་པ་དེ་ཡོད་རེད། ཡོད་དེ་གང་ཡིན་ན། བདེ་བར་གཤེགས་པའི་སྙིང་པོ་བསྟན་ནས་ཡ་ཐེག་ཆེན་ལམ་ལ་བཀྲི་བར་བྱེད་མཁན་དེ་འདྲ་བའི་ཐེག་དམན་དང་པོ་མ་ནས་སྤང་བྱེད། དང་པོ་རྒྱུད་སྨིན་པ་བྱེད། གཉིས་པས་འཁོར་བ་ལས་གྲོལ་བར་བྱེད། གསུམ་པས་ཐེག་པ་ཆེན་པོའི་ལམ་ལ་བཀྲི་བར་བྱེད་པའི་བཀྲི་བྱེད་ཀྱི་ལམ་དེ་བསྟན་སྲིད་དེ་འདྲ་བའི་ཐེག་དམན་རིགས་ཅན་དེ་དང་པོ་ཉིད་ནས་ཐེག་དམན་རིགས་ངེས་རེད། དེ་ཐ་མར་བྱེད་པ་ལ་ད་གཉིས་ཡོད་ལབ་དགོས་རེད། བྱང་ཆུབ་སེམས་དཔའ་ཡིན་མཁན་གྱི་དང་མ་ཡིན་མཁན་གཉིས་ཡོད་ལབ་དགོས་རེད། ཡོང་ཆོག་རེད། ད་ཡོད་མི་ཁུལ་བྱས། སྟོང་ཉིད་དེ་བྱང་ཆུབ་སེམས་དཔའ་དེ་བསྟན་ཀྱང་འདི་ས་རུ་ཁོ་གཅིག་དེ་ལ་མ་བསྟན་པ་དེ། ཁ་སུ་གཅིག་པོ་བསྟན་དགོས་པ་དེ་ཁོ་ལ་བདེ་གཤེགས་སྙིང་པོ་བསྟན་དགོས་རེད་བ། རེད། ཡ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་དགོས་རྒྱུ་མཚན་བཤད་དགོས་རེད་བ། ཨ་ནི་དེ་ཡིན་ན་ད་གིན་དེ་ཡ་རང་གི་ཡོན་ཏན་དེ་ཚོ་གང་ག་ལ་ཨ་ནི་དང་པོ་ཉིད་ནས་ཐེག་དམན་རིགས་ངེས་མ་ཡིན་པའི་ཕྱིར་རེད་ད། དང་པོ་ཉིད་ནས་ཐེག་དམན་རིགས་ངེས་མ་ཡིན་པའི་ཕྱིར་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་ནས་ཐེག་ཆེན་ཡང་དག་བསྟན་དགོས་ཀྱི། དང་པོ་ཉིད་ནས་ཐེག་ཆེན་རིགས་ངེས་མ་ཡིན་པའི་ག་བ་ཁྱབ། ཐེག་དམན་རིགས་ངེས་མ་ཡིན་པའི་ག་བ་ཁྱབ། དང་པོ་ཉིད་ནས་ཐེག་དམན་རིགས་ངེས་ན་སྟོང་ཉིད་རྟོགས་པ་མེད་ལབ་དགོས་མ་རེད། འོ་དེ་ཡོད་སྲིད་དང་ངས་ཡང་དེ་གབ་ཅིག་ཏག་ཏག་ཀློག་ནས་དང་པོ་ཉིད་ནས་ཐེག་དམན་རིགས་ངེས་ལ་སྟོང་ཉིད་རྟོགས་ཡོད། ཐེག་དམན་རིགས་ངེས་ལ་སྟོང་ཉིད་རྟོགས་མེད་ཟེར་གྱི་ཡོད་རེད། དེ་གའི་དངོས་གནས་གབ་ཅིག་ཐེག་དམན་ཐེག་པ་གསུམ་གྱི་ནང་ནས་ཐོག་མ་ཡང་ཐེག་དམན་ལ་ཞུགས་མཁན་དེ་ལ་དང་པོ་ཉིད་ནས་ཐེག་དམན་རིགས་ངེས་ཟེར་གྱི་རེད། དང་པོ་ཐེག་པ་གསུམ་གྱི་ནང་ཐེག་ཆེན་ལ་དང་པོ་རང་ཞུགས་འགྲོ་མཁན་དེ་ལ་དང་པོ་ཉིད་ནས་ཐེག་ཆེན་རིགས་ངེས་ཟེར་གྱི་རེད། དང་པོ་ཉིད་ནས་ཐེག་ཆེན་རིགས་ངེས་ལ་ཐེག་ཆེན་རིགས་ངེས་ཡིན་པ་མ་ཁྱབ་རེད། ངས་ཐེག་ཆེན་རིགས་ངེས་ཡིན་ན་དང་པོ་ཉིད་ནས་ཐེག་ཆེན་རིགས་ངེས་ཡིན་པས་ཁྱབ་ཟེར་གྱི་རེད། དང་པོ་ཉིད་ཐེག་ཆེན་རིགས་ངེས་ཡིན་ན་ཐེག་ཆེན་རིགས་ངེས་ཡིན་པ་མ་ཁྱབ་ཟེར་གྱི་རེད། འོ་ད་ཐུག་འགྲོ་གི་ཡང་དེ་ངའི་འགྲོ་ཡས་དེ་ཡིན་ད་ག་ཟེར་སྦྱོར་ལམ་དངོས་བསྟན་གྱི་སྒྲུབ་པའི་སྟེང་ལ་གོ་རྒྱུ་ཤོད་དེ་དང་ཉི་མ་གཅིག་པ། དེ་རེད་བ། རེད་བ། དེ་མ་ལས་དང་པོ་ཟེར་རྒྱུ་མ་རེད། དངོས་བསྟན་དེ་ཡང་དངོས་བསྟན་ལ་གཙོ་བོ་གྱུར་མིན་ཁྱད་པར་ཡོད་རེད་བ། རེད་བ། སྤྱིར་བཏང་ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་སྦྱོར་ལམ་གྱི་སེམས་དང་གི་སྟེང་གི་ཆོས་ཉིད་དེ་སྒྲུབ་པའི་དངོས་བསྟན་གྱི་ཆོས་ཉིད་རེད། རེད་དེ་སྒྲུབ་པའི་དངོས་བསྟན་གཙོ་བོར་གྱུར་པའི་དེ་མ་རེད། གཙོ་བོར་གྱུར་པ་དེ་ལ་ད་མ་ཐེག་དམན་གྱི་རྟོགས་པ་སྔོན་དུ་མ་སོང་བ་དགོས་པ་རེད། མ་སོང་བའི་དེ་དེ་འདྲ་བའི་སྦྱོར་ལམ་ཐོབ་མྱོང་བའི་སེམས་ཀྱི་ཆོས་ཉིད་དང་དོན་གཅིག་ཡིན་ཕྱིར་བ་ད་རྟོགས་པ་སྔོན་དུ་མ་སོང་། དེ་དང་དང་པོ་ཉིད་ནས་ཐེག་ཆེན་དུ་རིགས་ངེས་པའི་ཨ་ནི་ག་ཡིན་ཟེར་ན། སྦྱོར་ལམ་ཐོབ་མྱོང་བའི་སེམས་ཀྱི་སྟེང་གི་ཆོས་ཉིད་དོན་གཅིག་གསུངས་པ་ཡོད། དོན་གཅིག་ཡིན་ཙང་ད་དེ་ལ་ འོ་དེ་ལ་བརྟགས་ནས་ལན་བརྒྱབ་ནས་ཚུར་འགྲོ་གི་ཡོད། ངས་དེ་ག་རེ་ཟེར་ན་ད། རྨི་ལམ་སྔོན་དུ་མ་སོང་བའི་དྲང་སྲོང་གི། འོ་དེ་ལ་ད་ག་རེ་ཟེར་ན་དེ་དང་དང་པོ་ཉིད་ནས། ཐེག་དམན་རིགས་ངེས་པའི་སྦྱོར་ལམ་ཐོབ་མྱོང་བའི་སེམས་ཀྱི་སྟེང་གི་ཆོས་ཉིད་དོན་གཅིག་གསུངས་པ་རེད་བ། ད་དོན་གཅིག་ཡིན་ལ་ད་ག་རེ་ཟེར་ན། གང་ཟག་རང་གི་རིགས་དེ་ད་ལྟའི་རིགས་དེ། དེ་རེད་བ། གྲོགས་ངན་པ་དང་འཕྲད་ན་ཐེག་དམན་ལ་ལྟུང་བ་ཡིན་པ་ལ་ངན་པ་དང་མ་འཕྲད་པའི་སྟོབས་ཀྱིས་ཐེག་ཆེན་ལ་ཤར་རྒྱག་གྲོངས་ཀྱི་ཡོད་རེད་བ། འོ་དེ་འདྲ་བའི་གང་ཟག་དེ་སྦྱོར་ལམ་ཐོབ་པའི་སྐབས་ལ་ཁོའི་སྟེང་གི་སེམས་ཀྱི་ཆོས་ཉིད་འོ། དང་པོ་ཉིད་ནས། ཐེག་ཆེན་རིགས་ངེས་ལ་སྦྱོར་ལམ་ཐོབ་མྱོང་བའི་སེམས་ཀྱི་སྟེང་གི་ཆོས་ཉིད་རེད་ཟེར་དགོས་རེད་གོ། ཡིན་པའི་སྐབས་ལ་ཁོ་དང་པོ་ཉིད་ནས་ཐེག་ཆེན་རིགས་ངེས་ཡིན་ཟེར་དགོས་རེད་གོ། ཁོ་དང་པོ་ཉིད་ནས་ཐེག་ཆེན་རིགས་ངེས་ཡིན་པ་དེ་ད་ག་རེ་སྒྲུབ་དགོས་ཟེར་ན། དང་པོ་ཡར་ཞུ་ས་བ་དག་ལ་ཞུ་བ་རེད་མ་གཏོགས་ཁོ་ཐེག་ཆེན་རིགས་ངེས་མ་ཡིན་པ་ད་སྟབས་ལེགས་ཀྱི་ཡར་སྦྱོར་ལམ་ཐོབ་པ་རེད་མ་གཏོགས་གྲོགས་ངན་པ་དང་འཕྲད་ན་ངས་མ་དམན་ལམ་དུ་ལྟུང་བ་འགྱུར་ཞིག་འོ་དེའི་སྟེང་ནས་ད། ངས་འདི་དེ་ཚོ་ཉིད་ལ་དབྱེ་བསྡུ་བཅོས་ཡས་ཅིག་དེ་ནས་ཅན་འགྲོ་གི་ཡིན་མ་ཡང་དེ་ཡིན་ད་དང་པོ་ཉིད་ནས་ཟིན་གྱི་འོ་ད་ཐེག་ཆེན་རིགས་ངེས་ཟིན་གྱི་འོ་ཡང་དུ་དེ་ཨ་ལབ་བ་མིན་དེའི་སྟེང་ནས་ལབ་ཡོང་གི་ལ་ཧི་དེ་གཞུང་ཁོའི་དགོངས་པ་དེ་ནས་ཏག་ཏག་འགྲོ་ཤེས་དེ་དུ་དུར་མ་ཏག་ཆགས་ཡིག་ཆ་ཁོ་རང་གི་ཡིག་འགྲོ་སྟངས་ཁོ། ཨེ་ནི་ཁོ་ཐེག་ཆེན་ལ་ལབ་པ་དེ་ད་ཐེག་དམན་ལ་རིགས་འགྲེ་གཏོང་གི་ཡོད་ཁྱད་མེད་གང་རེད། ཨེ་ཐེག་དམན་ལ་ད་དང་པོ་ཉིད་ནས་ཐེག་དམན་རིགས་ངེས་དང་ཐེག་དམན་རིགས་ངེས་ལ་ཁྱད་པར་ཆེ། ཨོ་དེ་ད་དང་པོ་ཉིད་ནས་ཐེག་ཆེན་རིགས་ངེས་ལ་ཐེག་ཆེན་རིགས་ངེས་ཡིན་པས་མ་ཁྱབ་པ་ནང་བཞིན་ད་དང་པོ་ཉིད་ནས་ཐེག་དམན་རིགས་ངེས་ལ་རིགས་ངེས་ཡིན་པས་མ་ཁྱབ་པ་བཞིན་ད་དེ་ནི། དེ་ལ་གི་ཞིབ་ཆ་ཡག་པོ་འདུག་དེ་ཡིན་ན་ལན་འཇུག་པའི་དབང་དུ་བྱས་འདུག་ད་ལ།